ཨོ་ད་ང་ཚོ་ཁ་པར་ཉོ་འགྲོ་རེད། སི་པི་ལི་སོ། ཨོ་ད་དེ་འཚང་ཁ་ར་ཇིས་ཅོག་ལ་ཨ་མ་ད། ག་འགྲོ་རེད། སི་པི་ཀོ་ནོག་པི་ལེ་སི་རེད། ཀོ་ནོག་རེད། ཀོ་ནོག་པི་ལེ་སི་ར་ཇིས་ཅོག་ལ་སླེབས་རེད་ད། མ་རྩའི་རིང་ལུགས། World most populated country ར། ད་ཚ་ལུ་མ་ཟ། ཏིས་ཅིག་དེ་ལེ་ལེ་ཞིག་ལ། སི་པི་ལ་སླེབས་སོ་སི་པི་ལ། D block D། ཀོ་རོ་ན་ད་ད་འགྲོ་ཡར་ད་ང་ཚོ། Block D ལ་རེད་རེད་ད་ཅེག་བྱེད། མེ་ཊོ་ཏག་ཏག་དེ་ཞིག་ར་ཇིབ་ཅོག་ཏག་ཏག་ཐོན་ཤི། ད་ལྟ་འོ་ད་པིག་ཅར་ཧོལ་འགྲམ་ལ་འདུག་ཡོ། མི་ལ་ཧ་འོ་ཐམ་ལིན་ལི་ད་ཚར། ཨོ་ད་དེ་ཚོང་ཁང་ལ་ཡོད་ད་དེ་ཚོན་ཁྲ་ནག་པོ་ཉོ། ཨོ་ཚོན་ཁྲ་ནག་པོ་ཉོ་དགོས་བསམ་སོང་། ཨ་ནི་ཡིན་ན་ཡང་ད་ད་ལྟ་ཁོ་ལྟ་དེ་ཤག་ད་ཁ་པར་རྙིང་པ་ཅིག་ཡོད་ར་ང་ཚོ་ཨའི་ཕོན་10་འདི་ཉིས་སྟོང་ག་ཚོད་18་རེད་གཅིག་ལ་ཉོས་རེད་དེ། ཨོ་དེ་ད་ཇོ་ལོ་ཡ་ཞིག་མོ་ག་ཚོད་བྲིས་ཡིན་ད་ཧང་མ་ཟེར་ཡ་ད་ལྟ་ཁོ་རེད་ལྟ་དེ་ཤག་ཨོ་ད་ཚོན་ཁྲ་ཕུན་ཚོགས་ཤིག་ད་སྒོར་མོ་8000་རོ་ལོ་རག་རེད་ལ་ཟེར་ཨ་ནི་ཚོན་ཁྲ་ནག་པོ་ལ་128GB་མ་གཏོགས་མེད་ལ་ཟེར་ད་ཁ་ཆེ་འགོ་ཚུགས་མ་ཟེར་ད་ད་ང་ཚོ། ཨོ་ཚོན་ཁྲ་གཞན་པ་ལྟ་ནི་འགྲིག་ལ་ཟེར། ཚོན་ཁྲ་གཞན་པ་ཉོས་ནས་འགྲིག་པ་རེད། ཨོ་ནག་པོ་འདོད་པ་འདུག་འོ་ཞིག་ཡོད་ད་ལྟ་འོ་ད། ཨོ་ད་ང་ཚོ་ད་ལྟ་ཀ་ལར་འདི་ཡོད་ཁ་རེ། ཀ་ལར་ནག་པོ་བྱས་མཉམ་དུ་256GB་གི་ཅེས་མི་འདུག་ཟེར། ཅེས་མི་འདུག་རྐང་ཅེས་མཐོང་ཡ་མི་འདུག་ཡོད། ཡག་པོ་256་དཔེ་ཡག་པོ་དྲན་གྱི་ཡོད་ཟེར་ཡ། གཞན་པ་ཅིག་ག་ལ་ན་ངའི་ཕོན་ཨའི་ཕོན་X་ཡོད་ར་10་དེ། ཉི་མ་རྙིང་པ་ཞིག་དང་འདི། སི་ལེག་སི་ཊི་འོག་ལ་ག་ཚོད་འདི་ངའི་བརྙན་ཐུང་དེ་ལ་ལྟ་ཡོད་ཨ་ཀམ་ཅིག་གི་འདི་ངའི་བརྙན་ཐུང་དེ་ལ་ལྟ་རྒྱུ་དེ་ལ་ཡོད་ཨ། སྒོར་མོ་6000་སྤྲད་འོ་ལ་ས་དེ་ལ་སྒོར་མོ་8000་སྤྲད་འོ་ལོ་དེ་ཡ། ཕོན་ཕར་ལོག་ན། ཕར་ལོག་ན་ད་འོ་དེ། སྒོར་མོ་2000་ཁེ་བ་དང་། ཁེ་བ་དང་འོ་དེ་འདྲ་རེད་ཤི་ད་སི་ཊོར་སི་ཊོར་ལ་རག་ལི་ད་ཀོ་རོ་མ་གཅིག་པར་ད་ར་ད་ནི་ཨེ་འདྲ་རེད་ཤི། གཅིག་འཇོག་ས་ཤི་ལ་བས། ངས་ཅིག་ཅར་ཇིང་པོ་ཡིན་ཅིག་དེ་ཡག་པོ་འགྲོ་གོ་མར་ད་ག་ཡིན་གོ་ད། འོ་དེ་རྗེས་ལ་ལའོ་རྗེས་ལ་དང་མིན་ལ་ལཱ་སི་ལ་ལའོ་ལཱ་སི་ལ་དེ་ཚོ་དེ་ཤེས་དེ་ཚོ་རྗེས་ལ་རྒྱག་ཡག་པོ་ཞིག་གལ་སྲིད་ང་ཚོ་ཡག་པོ་ཞིག་ཉོས་ཚར་ཚང་མ་ཆུ་ཚོད་ར་འཇུ་ཤེས་རྒྱག་ཡ། ང་ཚོ་ཏིས་ཏར་ད། Let's see. ཨེན་བློག་གོ་རེད། ཨོ་ད་དེ་ང་ཚོ་དེ་ལེན་པ་གཅིག་ཚེ་གཅིག་ཚེ་ལཱ་སི་ད་དེ་མེག་ཌི་འགྲམ་ལ་འདུག་དེ་མེག་ཌི་ད་KFC་གི་འགྲམ་དེ་ལ་རང་ཨོ་KFC་ཨོ་པོ་ཟིཊ་མེག་ཌི་གི་འགྲམ་སྐོར་ཕིའུ་ཅར་ཝོལ་ལ་ཞིག་འདུག་འོ་དེ་ལེ་ད་ཨའི་ཕོན་15་256GB་ད་འདུག་ར་ད་ད་ད་གང་ཞིག་ད་ད་དེ་ད་ད་ཁོ་ཚོ་སྒོར་མོ་ག་ཚོད་ལ་ཡོད་ན་10་སྒོར་མོ་ག་ཚོད་བྲིས་ཡོད་མེད་ཧང་མ་ས་འོ་དེ་ད་དེ་སི་ཊོར་ཌིས་ཀའུན་ཊི་5000་ཡོད་ལ་ས་ད་འོ་ད། དེ་ཚོང་ཁང་ཨེ་འདྲ་རེད་ཤག་ཕྱི་ལོགས་ནས། ཨོ་ད་དེ་རེད། དེ་ད་འདུག་ད་ར་ད་ཧང་མ་སོ་པེར་ད། རྒྱ་དེ་ཞུ་ད་དེ་ཞིག་ད་གང་ཞིག་ང་ཚོ་དེ། ཁོ་རང་སི་ཊོར་རེ་ཞིག་5000་བ་ཅིག་རག་སོང་ཨ་འདི་ག་ལ་འདི་ག་རེ། ཕོན་རྙིང་པ་ཕར་སྤྲད། ཕོན་རྙིང་པ་ཕར་འདི་རྙིང་པ་ཅིག་འདི་རག་སོང་གོང་དེ་ཡོ་ཨ་འདི། ད་76་ད་དེ་256GB། 8760། ད་ཕོན་རྙིང་པ་དེ་ཕར་སྤྲད། ཨོ་ད་དང་པོ་སྟོང་ཕྲག་50། སྟོང་ཕྲག་26་འདི་བཞིན་བཏང་ང་རེད་ཤག་26,140། ཡ་ད་ད་སྐད་གྲགས་ཚ་བོ་ཁ་པར། ཡག་པོ་ཞིག་བསྟན་ད། 05་བརྒྱབ་ན་ཡག་པོ་ཐེ་ས་མ་ཤི། ཡ་ར། ཐམ་ནེལ་བཞག་ཕྱིར་ད་འདི་ཚོ་སྙིང་རྗེ། ད་ཁ་པེ་ཨ་རེ་མ་ཅི། ཨ་རེ་ཅི་ཡ་ཡ། གའི་མ་རེད་གཅིག་པ་རེད་ཡ། ཡ་ད། ངའི་གདོང་མཉམ་ཐེའོ་ཅི་ད། Happy New Year's ད། Happy New Year. Charge full करना पड़ेगा ना स्टार्टिंग से। ད་འདི་བྱས་ཏེ། འདི་ཕོན་ད་ལྟ་བི་ཌིའོ་རྒྱག་དེ་རྒྱུ་ཞིག་ད་འོ་དེ་13་ར་13་ནི་ཕ་གི་15་ལ་ཕར་ཌ་ཊ་ཊ་རན་སི་ཕར་བྱས། ནི་10་ནི་13་ལ་ཌ་ཊ་ཊ་རན་སི་ཕར་བྱས། ཚོགས་ག་རེ་འདུག་13་ནི་ང་ལི་རེད། སྙིང་རྗེ། རེད་རེད་རེད་རེད། ག་རེ་ཀ་ལར་པིང་ག་ཡི་མར་ཀ་བར་གར་གི་ར། འདི་རེད། ཁ་ཅིག་ང་བི་ཌིའོ་དང་དེ་འདྲའི་བཟོ་གོ་མ་ར་ང་ཚོ། རེད་རེད་སྙིང་རྗེ། ང་ཕོན་རྙིང་པ་ཡིན། 2000 years later. ཨོ་ད་ང་ཚོ་དེ་གྲོ་ཡོད་ཏོ་ཟེར་ཕོན་གཉིས་ཀ་13་དང་15་གཉིས་ཀ་ཕར་བཞག་ཡོད་ལ་ད་ང་ཚོ་དེ་ལ་ཕུན་ཚོགས་ཨའི་ཕོན་10་དེ་གོ་གི་དེ་འོ་དེ་དེ་དེ་འདྲ་གྱོང་བར་ཡོད་འོ་དེ་ཨ་ཅི་ཁ་དེ་ལ་མེག་ཌི་གཅིག་ཟ་འོ་སོང་ཟེར་ང་ཚོ་ཕར་དེ་ཕྱི་པར་སྐར་མ་50་སྒུག་ད་འོ་ཞིག་ཌ་ཊ་ཊ་རན་སི་ཕར་བྱེད་དགོས་ར་དེ་ཇི་བི་དཔེ་མང་པོ་ཡོད་ར་འོ་ཞིག་ད་མོ་རང་གི་ཕ་སི་ཕུཌ་དགའ་ཤོས། མགྱོགས་ཟས་དགའ་ཤོས་ར། སྟབས་བདེ་ཁ་ལག་ ཨོ་ཀློ་སི། ག་རེ་དེ། ཏན་དུ་རི་རོལ། Tandoori roll. Next, I think burger, cold coffee. ཀོལ་ཀོ་ཕི་ཡོད་བཞིན་པ་འདུག་མེག་ཌི་ཅིག་ང་འདུག་གྲོད་ལྟོགས་ཡིན་ཙང་ད་ཡི་སྐད་ཚ་བོ་ཞིག་ཆགས། Cheese, cheese. ཅི་ཅི་དེ་ཅོ་ལ་མི་དེ། कल हो गया, piece I think. ཅོ་ལ་མི། འདྲ་འདྲ། འགྲོ་སྟ་འདྲ་འདྲ་ལོ་ཁ་ཤས་བསགས་ཡོད། ཨོ་ད་དེ་ཨའི་ཕོན་15་ནས་སེལ་ཕི་གི་བི་ཌིའོ་རྒྱག་བསྡད་ཡོད། ཨ་ནི་དེ་ངས་ཅིག་ཚར་སོང་མེག་ཌི་ལ། ཨ་ནི་ས་འདི་འགྲམ་སྐོར་རེད་ཤི་ར། ཨ་ནི་དེ་ལ་ཚར་སོང་། ད་ཕུན་ཚོགས་ཀྱི་འདྲ་འདྲ་རང་ས་ཆི་དེ་ད་འདི་མདུན་ཕྲོན་ཊི་རེད། ད་ར་ཀེམ་ར་ག་འདྲ་འདུག་ད་ད་ར་ཀོ་ལི་ཊི་དེ་ཡ། ཨ་ནི་རྒྱབ་དེ་སྟོན་འོང་དེ་སྐ། ཨ་མ་གཙང་མ་ཡོད་འདུག་ཕུན་ཚོགས། ཨ་ནི་ད་གི་ག་རེ་མེག་ཌི་འདི་འགྲམ་ལ་ཡོད་རེད་བསམ་མ་ཟེར་ར། ཁོ་ཧ་གོ་མི་འདུག་མཐོང་གོ་མི་འདུག་ངས་མཐོང་ཟེར། ཕོན་ནང་ལོགས་བཞག་འདྲ་འདྲ་ཊེན་སི་ཕར་བྱེད་དེ་ར་དེ་དུས་ཁ་ལག་ཟ་འདུག་ད་དེ་ཁོ་ཅི་ཊེན་སི་ཕར་བྱེད་དེ་ཡོད་རེད་དེ། ར། འདྲེ་རེད་ཤག་དེ་པོ་ཊྲེཊ་མོ་ཌི་ག་ལ་རེད་ཤག་པོ་ཊྲེཊ་མོ་ཌི་ག་ལ། པོ་ཊྲེཊ་མོ་ཌི་ག་ལ། ནམ་བར་ཏིས་ཀ། ད་འདི་ནམ་བར་1་ལ་བཞག་ན་སི་ནེ་མ་ཊིག་བི་ཌིའོ། འགྲིག་ཤག་འགྲིག་ཤག་འགྲིག་ཤག་ཡག་པོ་མཐོང་འདུག་ཡག་པོ་མཐོང་འདུག་ཨོ་དེ་སི་ནེ་མ་ཊིག་ཕྲོན་ཊི་ལ་འདུག་དེ་ཨའི་ཕོན་15་ནས་ཁྱད་ཆོས་གསར་པ་རེད་ཤག་ཕུན་ཚོགས་པར་རྒྱག་ལ་པར་དེ་འོ་ཏིས་ཀ། ཨོ་ད་ངའི་པར་ཡོད་ད་ག་རེ། ནོར་མལ་ལ་ཅིག་རྒྱག་ནམ་འོ་དེ་དེ་མཐོང་གི་རེད་ད་ད་ར། ཨ་ནི་པོ་ཊྲེཊ་ལ་རྒྱག་ཡིན། ཨ་ནི་ཕུན་ཚོགས་བརྗོད་རེད། ཨ་ནི་ག་རེ། པོ་ཊྲེཊ་སེལ་ཕི་ནི་པོ་ཊྲེཊ་ཅིག་རྒྱག་ཡོད་ད་ད་ར་རང་ཚོ། ཨོ་ཁེ། ཧེ་འདི་རེད་ཤག་ད་ཨའི་ཕོན་15་རེད་ཤག་ད་ར་ཕུན་ཚོགས་པྲོ་སེ་སི་འགྲོ་དེ་ཤག་ད་ད་ཊེན་སི་ཕར་འགྲོ་དེ་ཤག་ཨོ་ད་འདི་0.5་བ་ཅིག་རེད་ད་ལོ། 0.5་གི་ཀོ་ལི་ཊི་འདིར། ད་སྟོན་དུས། Data from Tibet. Tibet ད་ཁོ་རང་མིང་ཊི་བེཊ་ལ་ད་ཁོ་སེམས་ཤུགས་ཞུ་རེད། Free Tibet. དེ། ཨོ་ཀེ། ཀོན་ལ། ག་རི་གཅིག་ལ་རེ་ཞིག་ཅོ་ནི་ཁ་ཐུག་ཅོག་གསུམ། གོ་ནི་བར་ཞིག་གོ་ནི་གོ་ནི། ང་ཡི་གོ་ནི་བར་ར། ཉི་མ་འདི་འདྲའི་ལག་པ་ཆེན་ར་གོ་རེད་བསམ་ནས། སྙིང་རྗེ་ཨེ་གོ་གོ་རྡོ་སོ་དྲན་མ་ལ་སྙིང་རྗེ་ཟེར་གི་ཨི་མོ་ཤི་ནལ་སི་དེ་བི། ད་ཞིག་ཐུན་ཚོད། ཨ་ནི་རེད། ཨ་ནི་ཡ། ཙུ་ཤི་ལ། ང་ལ་15་ར་རེད། གོ་ནི་ཕར་རེད། 13 ནས་15་ཆར། ཕུན་ཚོགས་10 ནས་13་ཆར། 10 ནས་13་ཆར། ཉི་མ་ད་ཡ་ཨའི་ཕོན་སི་ཊོར་ནང་གོམ་པ་བ་རྒྱག་ཞེས་རེད། ཨེ་མིན་ཅི། ཨོ་ཁེ་དེ། ག་འདྲ་འདུག་ད་ཚོར་བ་ག་འདྲ་འདུག་ཨའི་ཕོན་15་ཉོས་ར། རེད་རེད། ཨ་ལེ་ཚོར་བ་སྐྱིད་འདུག་ཚོར་བ་སྐྱིད་འདུག་ཨ་ནི། ད་ལྟ་ང་རང་གཉིས་འདི་ཉོ་རེད། ཕོན་ནི་ཅིག་ཀ་བར་ཉོ་རེད། གི་ལཱ་སི་ཉོ། དེ་ལ་ཉོས་མེད། གི་ལཱ་སི་1500་རེད་ལ་ཟེར། ཀ་བར་རེད་ཧ་གོ་ཡ་1500་རེད། དེ་ལ་ད་ཀ་བར་རེད། གི་ལཱ་སི་1500་ར་མ་སྟ། ཀེམ་ར་ཅིག་ལེན་སི་ཅིག་ད་འོ་དེ་1500་ལ་ཟེར། ཨ་མ་ད་རང་སི་ད་འོ་དེ་ལས་ད་འདི་ན་ཞིག་གོང་ཡོད་ཉོ་མ་འགྲོ་རེད་ཤི་ད། འོ་ཕྱི་ནི་ཨ་ནི་ཕུན་ཚོགས་ལས་ཀ་བར་གསར་ཉོ་རེད། ཁ་ཅིག་ནག་པོ་ཅིག་འདི། འདི་ར་ག་རེ། ཀ་ལར་པིང་ར། པིང་འདི་ཡང་ཇོག་སུ་ད་ཤི། ཀེ་མ་ར་མ། ཊེན་སི་ཕར་འགྲོ་དེ་ཤི་སྐར་མ་17། 17 སྐུ་དེ་ད། ཚ་རྒྱུ་དེ་འདི་ཕོན་ཡོད་ཡང་པོ་འདུག་ར། 15་དེ་ད་ཡོད་ཡང་པོ་འདུག་མ། ག་རེ་གཅིག་གིས་བཟོས་རེད་ལོས་ད། ཊའི་ཊེ་ནི་ཡམ་རེད། ཝའི་བྲེ་ནི་ཡམ། ཊའི་ཊེ་ནི་ཡམ་ཡིན་གྱི་རེད། ཊའི་ཊེ་ནི་ཡམ་རེད། ཊའི་ཊེ་ནི་ཡམ། སི་ཀྲེ་ཆ་ཆགས་ཀྱི་མ་རེད། ཡང་པོ་ཡོད་རེད་འགྲོ་ངོ་ཤེས་ད། ཨ་ནི། ད་ལོ་གཉིས་གསུམ་ཟིན་ཡང་མིག་བཙུམ་བསྡད་རེད། ར། རེད་རེད། འདི་ཡིན་ད་ཡིན། ལོ་གཉིས་གསུམ་མིག་བཙུམ་འདི་ར། རྙིང་པ་བྱས་ད་ང་ལ་བྲེལ། ཨ་མ་ས་ཉིན་ར། ཧ་གོ་ཡ་མ་རེད་ད། ཡང་ང་ཚོ་ཡང་གལ་སྲིད་ཡང་། ཧ་གོ་ཡ་མ་རེད་ད། ད་ཡང་། རྙིང་པ་བྱས་ད་ང་ལ་བྲེལ་ད། ས་བ་ཉི་སྲིད་འདི་ཁྱོད་ལ་ཡ་འདི་ལ་འདི་ཚང་མ་བེད་སྤྱོད་འདི། ཁྱེད་མ་ང་ཚོ་རྙིང་པ་ཡོད་ན་འགྲིག་ས་རེད། ང་ཚོ་ད་བེད་སྤྱོད་མང་པོ་ཡོད་མ་རེད། རེད་རེད། ཡུ་ཊུབ་ནས་བཟོས་མེད་ཁྱེད་མ་རེད། པར་རྒྱག་ཡ་འགྲོ། ངས་ཡུ་ཊུབ་ཤུ་ཅིག་ཡོད་འགྲོ་ཡོད། གཙོ་བོ་འདི་དག་འདི་རེད་ད་ག་རེ། ནང་ལོགས་ལ་ཁོ་སའི་ཛི་ཡོད་ར། སི་ཊོ་རེ་ཇི། ཡག་པོ་འདུག་གི་གཙང་མ་དེ་ཡོད་དེ་0.5་བ་ཆེ་ས་ད་ད་1་ན་ཞིག་གཏོང་ད། 1་ཏིས་ཀོ། 1་དུས་ཕྱིན་སྟོན་ན་ཡང་བི་ཌིའོ་རྒྱག་གི་ཨིན་དེ་ཕྱིན་ན་ཁོ་རང་འདི་ཆེ་ད་1་ཆེ་ས་ད་ད། 2 བ་ཅི་2 བ་ཅི་ཁ་པོ་ཡི་མཐོང་གི་འདུག་ཁྱོད་རང་སའིན་སྙེ་མ་དེ་ཚོའི་མཐོང་གི་ཏིས་རྒྱག་གི། ཨོ་ད་ཚང་མ་ཚ་སྤིལ་ད་ཚང་མ་སྤྲད་ཚ་སི་ར་དེ། ང་ཚོ་འདི་བར་སྤྲད་ས་ཕིའུ་ཅར་ཝོལ་ལ་ཞེས་འོ་དེ་ནི་ཉོས་རེད། ཨ་ནི་འདི་ཨའི་ཕོན་13་ནི་ད་ལྟ་རྒྱག་དུས་ཡོད། ཨ་ནི་འདི་ད་ལྟ་ངའི་བི་ཌི་ཡོ་ཁྱེད་ཚོ་འདི་ངའི་བརྙན་ཐུང་འདི་ལྟ་མེད་ན་ལྟ་རོགས་བྱེད། ང་ཚོ་ཀ་ལིམ་པོང་ནས་སླེབས་རྒྱུ་དང་འདི་ངས་ང་ཚོ་སི་ལེག་སི་ཊི་ཝོག་ལ་ཡོད་ལྟར་ར། ང་ཚོ་ཨའི་ཕོན་ཡིན་ནའི་གོང་འདི་ཡག་ཤོས་འདི་དེ་ལ་རག་སོང་ར། ཀྲོ་མ་ལ་ལྟར་ར། ཀྲོ་མ་སི་ལེག་སི་ཊི་ཝོག་གི་ལྟར་རེད་གོང་འདི། སི་ལེག་སི་ཊི་ལ་དེ་ལ་6000ལ་ཟེར་ཕོན་རྙིང་པ་དེ་ལ། ཀྲོ་མ་ལ་8000རེ་ཅིག་ལ་ཟེར་ར། དེ་ལ་9000ལ་ཟེར་ཡིན་ནའི་གཅིག་མང་པོ་ཆེ་ཆེ་ཆེ་མཐའ་མ། 8500། ག་ཚོད་སྤྲད་སོང་། 8500། 8000 འདི་རེད། 8760། 9000མ་སེམས་སྤྲད་སོང་། དེ་ཡག་པོ་རག་སོང་། དེ་རྗེས་ལ་ཏག་ཏག་བྱས་སོང་། ལགས་སོ། ད་ང་ཚོ་སྒོར་མོ་མང་པོ་ཞུ་དེ་སྤྲད་འོ་ཐུབ་ཡོད་མ་རེད། དེ་ག་སོང་དེ་སྤྲད་འོ་མ་རེད། 776། ར། ག་ཚོད་སྤྲད་ཤག 776 1000། 76སྤྲད་ད། 7640། ད་དེ་ཨའི་ཕོན་13རེད་ད། 13ནི་ཨོ་སི་ཡག་པོ་འདུག་ར། དེ། ཨོ་ཁེ། ཨ་ནི་འགྲོ་ད། དེ་འདི། ཕོན་ནང་ག་རེ་ག་རེ་ཡོད་ད་ཁྱེད་ཚོ་ཧ་གོ་ར། ཕོན་འདི་ཕོན་ནང་ལོགས་ལ་ག་རེ་ག་རེ་འདུག་ལབ་ན། སྟོན་ད། ཊའིབ་སི་ཀེ་བལ་ཞིག་དང་། འདི་ག་རེ་སེམ་སང་ལ་ཡིན་འདུག་ལབ་སྟེ་འདི་ར། སེམ་སང་ལ་ཞིག་ཀེ་བལ་ཅིག་གཅིག་པོ་ཊའིབ་སི་ར། ཊའིབ་སི། སྔོན་མ་ཡིན་ན་ཡང་ཁོ་ལོགས་ཀ་ཞིག་དང་། རེད། ང་ཚོ་ཨེག་སེ་སི་རིས་ཉོས་མར་ཁ་ཅིག་ན་ང་ཚོ་སྔོན་མ་ཨའི་ཕོན་13ལ་ཅིག་ཡོད་ར་ཟེར་ར། འོ་ཅི་ནི། འདི་རེད། པིན་འདུག་ཨ་ནི་གཞན་པ་ག་ཏུ་འདི་འདུག་སི་ཊི་ཀར། སི་ཊི་ཀར་འདུག་ཨ་ནི་ཚར་ཤག་ཨ་ནི་ཚར་ཤག་ཨ་ནི་གཞན་པ་ད་ལྟ་འགྲོ་དང་སེར་འགྲོ་དེ་ཡང་ནི་ཧ་བ་སེ། རོལ་འདུག་རོལ་འདུག་ཁྱ་ཤི། ཨ་འདི་རེད། ཨ་འདི་རེད། ད་འགྲོ། མང་ཆེ་ཧ་གོ་ཡོད་ཀྱི་དེང་སང་ད་བོད་པ་མང་ཆེ་ལ་ཀུ་ཤུ། ད་ང་ཚོ་ཨའི་ཕོན་15ཉོས་རེད་ར། ཁ་ཅིག་ན་ན་ཡ། ཁ་ཅིག་ན་ན་15པྲོ་དང་འདི་ཚོ་ཡོ་གོང་ཆེ་དྲགས་ཤག་ར། ཨ་ནི་འདི་དམིགས་བསལ་རུ་ཁྱོ་རུ་མཐོང་མ་སོང་། འོ་བྱས་ནས་ཨ་ནི་ང་ཚོ་གི་འདི་15འདི་ཉོས་ན་ཡག་ག་མཐོང་སོང་། ཁྱད་ཆོས་དམིགས་བསལ་རུ་མཐོང་མ་སོང་ར། 15པྲོ་ད་གོང་ཡོད་ཆུང་དུ་ར་འབུམ་གཅིག་དང་ག་ཚོད་ཅིག་རེད་ཤག་ཨ་ནི་འོ་འདི་ནི་ང་ཚོ་ཡང་འདི་སུ་པ་ཆ་དེ་སྤྲོད་རེད་ཤག་ར། ཏི་ལི་ཙོང་ཁྱེར་ཤག་ཨེ་རེད་རོ། ད་གང་ཤེས། ཡིན་ནའི་ཡང་མ་རེད། དེ་ལ་བསམ་བློ་བཏང་བ་རེད། ཅིག་ང་ཚོ་གོང་ཚད་ལས་གླ་ཡོད་མ་རེད། ད་སྐད་ཆ་དྲང་པོ་བཤད་ན། ཨ་ནི་འོ་བྱས་ན་ཨ་ནི་གླ་མེད་དུས་ག་ལ་ཡང་ཏིས་ཁག་པོ་ཞིག་ར། སྤྱི་ཟླ་2ང་ཚོ་འགྲོ་ས་བོ་ཏོ་ཨ་ནི་འདི་ཆེ་བོ་ར་ཡ། འདི་ཚང་མ་བསམ་བློ་བཏང་བ་ར། ཨ་ནི་ཅིག་ག་ལ་མ་འོངས་པ་ཆེད་དུ་ལ་ང་ཚོ་ཞུ་པྲོ་ཕེ་ཤ་ནལ་འགྲོ་ནི་མ་ར་ཡ། བི་ཌི་ཡོ་ཡུ་ཊུབ་ཏིས་ཏིས་རྒྱག་པ་རེད་ཡ། གཞན་པ་དམིགས་བསལ་དགོས་མེད་ཡ། ཨ་ནི་འོ་བྱས་ནས་ཀེམ་ར་ནི་འགྲིག་ཤག་ར། ད་ལྟ་འདི་ད་ཨའི་ཕོན་13ནི་རྒྱག་བསྡད་ཡོད་རེད། ད་ངས་ད་ལྟ་སྟོན་འོང་། ད་ཀེམ་ར་རང་ཚོ་སྟོན་ས་མ་ཚད་འདི་ངས་འདི་ར། འོ་འདི་ནི་15གི་ཀེམ་ར་འོ་ར་ཡག་པོ་དཔེ་འདུག་ཡ། 15པྲོ་དང་འདི་ཚོ་ལེ་ཝལ་འདྲ་བོ་འདྲ་བོ་ལི་འདུག་ར། འོ་བྱས་ནས་ང་རང་ཚོ་འདོད་པ་ཁེངས་སོང་ཡ། ང་ཚོ་གི་ད་སི་མཱར་ཊི་མུབ་དུ་ཕྱིན་ཡ། འོ་དེ་ཚོང་མ་རྒྱག་རྩིས་རྒྱག་ལོ། ད་འོ་དེ་རྩིས་རྒྱག་ནས་ང་ཚོ་ག་རེ་ཉོས་ལབ་ན་ཨའི་ཕོན་15འདི་ཉོས་རེད། པྲོ་ཚབ་ལ་ཡ། 15་256རེད་ཅིག་ཇི་བི་འོ་དེ་ཆེ་རྒྱུ་དེ་ཉོ་དགོས་ལ་ས། ཨ་ནི་མོ་གི་བི་ཌི་ཡོ་དང་དེ་ཚོ་ལ་ཡང་ཇི་བི་མང་པོ་ཟ། མ་རེད། ངས་ནི་ཉན་དེ་ལས་ར་མ་རག་ན་ཀ་ལར་མ་རག་ན་ནག་པོ་ཉོ་དགོས་བསམ་ས། 128མ་ནུས་འདུག་ར། 128ཇི་བི་མ་ནུས་འདུག་ཨ་ནི་128ཇི་བི་འདི་ཨ་ད་གིན་ཉོས་ཤོག་ལས་མ་ཡང་ཕན་ཚུན་ཡོད་256རང་ཉོས་ལ་ཟེར། ཡང་སི་པེ་སི་ཨི་ཤུ་ཆགས་ད་རྗེས་མ་འོངས་པ་ཕིའུ་ཅར་ལ་དཀའ་ངལ་མ་ཡ་རེད། མ་འོངས་པ་དཀའ་ངལ་འཕྲད་མ་གཏོགས་མ་རག་ཉོས་འོ་ཤོག་ལ་ཡག་པོ་ཅིག་ཉོས་ན་ཡག་ཡོད་ར། དེ་ཇི་བི་མང་པོ་ཡོད་སོ་སོ་རྒྱག་གང་ཡང་ རེད་རེད་རེད། ཨ་ནི་འོ་ཞིག་ནི། ཨ་ནི་ཅི་ཤེས་པ་ག་རེ་རེད་ད། ཨ་ནི་ཁ་ལོ། ཨོ་ཊུ་ཊུ་ཊུ་ཝེན་ཊི་ག་རེ་ཊུ་ཝེན་ཊི་ར། 256། ཝན་ག་རེ། ཝན་ཊུ་ཝེན་ཊི་སིགས། 128ཇི་བི། 128ཇི་བི་དེ་གལ་སྲིད་ཉོ་ཡིན་ན་ཡོད་ར། ཡང་ག་རེ་འདུག་ལབ་ན། ཕོན་ནང་མ་ཤོང་ཡིན་ན་ཡོད་དེ་ལ་ཊའིབ་སི་ཀེ་བལ་ཞིག་དང་། དེ་བརྒྱུད་ནས་ཕར་པེན་ཌ་རའིབ་དང་དེ་ཚོ་ནང་ཕར་བཏང་། ཡང་ཇི་བི་གཏོང་སྒོ་བཟོས་བཟོས་བྱས་ཡོད་བྱས་ཡོད་རེད། ས་འདྲ་བྱས་ནས་འགྲིག་ཡང་མང་པོ་འདུག་ཡང་། ཡང་ཨའི་ཀླའུ་ཌི་ཉོས་ནས་འགྲིག་ཤག་ཨའི་ཀླའུ་ཌི་ལ་སྒོར་མོ་ 50། 50ལ་མ་སྟོར་བས། ཇི་བི་ག་ཚོད་ཞིག་ལ་50དེ་པེ་ཤ་འདི་ཨེག་སི་ཊི་དེ་ཉོས་ཡོད་རེད་ཟེར་ལོ་ལོ། གོང་ཆེན་པོ་ལ། འོ་དེ་འདྲ་རེད་ལ། ས་མི་དེ་ཚོ་བོར་ཆགས་ཡོད་ཀྱི་རེད། ཨོ་ཁེ་ལགས་སོ། ཨ་ནི་ད་ཨེགས་པོར་ཆགས་འགྲོ་འདུག་ཡོད་འགྲོ་འདི། ང་ཚོ་འགྲོ་ཡིན་ལགས་སོ། ད་དེ་ཊེམ་པར་གི་ལཱ་སི་གར་གོ། ཕྱི་ལོགས་གར་དེ་ཡོད་ཡ། དེ་སྒོར་མོ་200ལ་ས། སྒོར་མོ་350ཡིན་འགྲོ་ཤི་ལ། 200ལ་དང་། ཀ་བར་ད་གོ། དེ་ད་འདི་ཨའི་ཕོན་15གི་སེལ་ཕི་གི་ཀེམ་ར་རེད། འདི་ནེག་སི་ཊི་བི་ཚོ་ཡི་སྟོན་དེ་ཨའི་ཕོན་འདི་ཅིག་ག་རེ། ངའི་སེལ་ཕི་ཅིག་རེད། ཁ་མ་ཁྱོད་ཚོ་རྒྱབ་ལ་རྒྱབ་དེ་དོ། ཕུན་ཚོགས་ང་ངའི་ཕ། Hi, welcome to ECD channel. འདི་ནེག་སི་ཊི་བི་ཚོ་ཡི་སྟོན་དེ། ད་གི་ཡ་འོ་དེ་ཁ་ལོ་རེད། ཨ་ཏྲེ་ཏྲེ་སྒོར་མོ་20ཏྲེ། ད་གི་འོ་དེ་རེད། ད་ཁ་ལོ་རེད། ད་ང་ཚོ་ད་གི་ལ་ངའི་རྔམ་སྐྲག་སྐྱེས་ག་ཅི་ན་ན་ཡང་ང་ཚོ་འདི་ཡ་རྒྱག་དེ་ཧ་གོ་ན་ཨེ་འགྲོ་བསམ་སི་ར། ཡང་ཀྱེ་རྒྱག་དེ། ཧ་གོ་ན་ཡ་ཕོན་རྙིང་པ་དེ་ལ་སྒོར་མོ་8000ག་ཚོད་ཅིག་རག་གི་འོ་དེ་ལ་ཉོ་བ་རག་ར་ཡིན། ཡིན་ནའི་རྒྱག་དེ་ཡོ་ཧ་ད་གོ་ཡིན་ས། ཁོ་ཡོད་ལ་སི་པི་ཀར་ནི་འཕྲོ་བརླག་རེད་དོ། ཅི་ཅི་ཅིག་ལ་ས་ང་ཚོ་ཞག་ཤེས་ག་ལ་མེད་ཡོ། ཁོའི་གོང་ཆེ་ཤོས་རུ་སྤྲད་ས། གོང་དེ་ལ་ཡག་ཤོས་རུ་སྤྲད། 8500 མིན་9000མ་སིམ་8600ཧ་ཙམ་ཅིག་ངས་སྟོན་ས་དང་ཤོས་བི་ལི་འོ་དེ་ན་རེད། ཨོ་ཁེ། ཨ་ནི་ཡིན་ན་ཐང་ཆད་སོང་། བའི་བའི། ད་འགྲོ་འགྲོ་འགྲོ། ད་ང་ཚོ་དེ་མེ་ཊྲོ་ནང་འགྲོ་དུས་རེད། ཁྱེད་ཚོ་ང་རང་ཉིད་འདི་ཉིད་དེ་ཨི་ནར་པིས་བྱེད་ཁ་ཤ་ཁྱེད་རང་ཚོ་ཏིས་གོ་ཨ་ལོ། Trust your soul དེ་ཚོ་ཉོས་རེད་ལགས་སོ། ཨ། ཨོ་ད་ད་རིང་ཉི་མ་མཐའ་མ་རེད་ང་ཚོ་ལྡི་ལི་ལ། ཨ་ནི་ད་ད་རིང་ཆུ་ཚོད་10་པ་10་དང་ཕྱེད་ཀ་བར་ལ་ང་ཚོ་སྤོན་ཊ་ལ་ཐོན་འགྲོ་ཡི་གཞིས་ཆགས་ལ། ཨ་ནི་ཁ་ལོ་རེད། ཨ་ནི་ཞོགས་ཇ་ཟ་ག་སླེབས་ཡིན་དེ་ལ་ང་ཚོ་ར། ང་ཚོ་ཇི་ལྟར་ཀོ་ཧྥི་འདི་ཚོ་སླེབས་མ་ས་ད་ར། ཨ་ནི་བརྙན་ཐུང་འདི་ཨ་ནི་མཚམས་བཞག་ར་མ་ས། ཨ་ནི་འོ་ཅིག་བི་ཌིའོ་འདི་ཨེན་ཌ་བཟོས་ར་མ་ས། ད་ལྟ་ཨ་ནི་བཟོས་འོ་སོ་སོ། ཨ་ནི་ལགས་སོ། ཨ་ནི་དོགས་པ་ས་ཡིན་སབ་སི་ཀ་རའིབ་བྱས་བྱས་མ་བརྗེད་རོགས་གནང་། ཡིན་གྱི་རྗེས་བརྙན་ཐུང་དེ་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་ལའིཀ་ཤེར། ཨ་མ་གཅིག་གསུང་ངེས་ཡོད། ཨ་མ་གཅིག་ལ་ཡོད། ཀ་ལིམ་པོང་སྐྱིད་པོ་བྱུང་སོང་ལགས་སོ། ད་སྤོན་ཊ་ལ་འགྲོ་གི་ཡོད། ལྡི་ལི་ལ་ཉི་མ་གསུམ་བསྡད་ཡིན། ད་དེ་ཉི་མ་མཐའ་མ་གི་ཞོགས་ཀས་ཞོགས་ཇ་ཟ་ཡས་ཟ་ག་སླེབས་ཡོད། ཨ་མ་ཚ་དང་པོ་ཟ་ར། མ་རེད། ཉི་མ་སླེབས། ཉི་མ་གཅིག་སླེབས་རེད། ཉི་མ་སླེབས་ར། ཨ་ནི་ཞོགས་ཇ་ཟ་ནི་སྤོན་ཊ་ལ་ཐོན་འགྲོ་ཡིན་རང་ཡུལ་ལ། རང་ཡུལ་ལ། དྲོ་སོབ་སོབ་ཀྱི་ནང་ལ་ལོག་འགྲོ་ཡིན། གྲང་མོ་ཡོད་ད། ཡ་ཡ། ཨ་ནི་ཚང་མ་ལ་ལྕགས་པོ་གནང་ད། ཨ་ནི་ཕོན་ཁ་པར་གསར་པ་ཉོས་ནས་ཚོར་བ་སྐྱིད་པོ་བྱུང་སོང་། ཨ་ནི་ང་རང་ཁྱོ་ག་ལ་ཐུགས་རྗེ་གནང་། ཁ་ཅིག་ལ་ན་སྙིང་རྗེ་ངའི་ཁྱོ་ག་ལ་ཕོན་རྙིང་པ་འདི་ཁོ་རང་ཉར་གོ་ར་འོ་ཞིག་ཡ། ག་ཡོད་ར་མ། འོ་ཞིག Thank you. ཁྱེད་རང་གདོང་པ་དེ་ག་ཡེ་མར་ག་ཡེ་རེད་ཡ། ལས་ག་ཡེ། ངའི་ཁྱོ་ག་དེ་ཧི་རོ་ཧི་རོ་རོལ་འདུག།